གཙོ་ཆེ་ཤོས་ཨ་ནི་འཕགས་པ་སྤྱན་རས་གཟིགས་ཟེར་ཡ་དེ་སྙིང་རྗེའི་ལྷ་རེད། ད་སྙིང་རྗེ་སྒོམ་ཡ་དེ་དཔེ་གལ་ཆེན་པོ་རེད། མི་སེམས་པ་བཟང་པོ་བྱས་སྡོད་ཡ་དེ་ཁྱེད་རང་ཚང་མ་ལོག་གི་སེམས་ལ་ངེས་པ་བྱེད། ཨ་ནི་ཧུར་ཐག་བྱེད་ཨ། ཨ་ནི་བཀྲ་ཤིས་བདེ་ལེགས། Hi everyone, this is Thindup Wangmo from Chisem Foundation, and we are wishing you very happy Tibetan New Year. We wish you success, prosperity, and health during the new year. We also want to remind you that it is okay not to feel okay sometimes. And even though the society stigmatizes a lot about mental health issues, it is your right to talk about your mental health. It is your right to take care of your mental health. And therefore, please make sure that you're staying mentally, emotionally, socially, and physically healthy. And we wish you all the best. བཀྲ་ཤིས་བདེ་ལེགས། ང་རང་སྤྱི་སེམས་ཚོགས་པའི་ཚོགས་མི་བྱམས་པ་ལྷ་མོ་ཡིན། གཟིགས་མོ་བ་ཁྱེད་རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཆུ་སྟག་ལོ་གི་གནམ་ལོ་གསར་ཚེས་ཀྱི་ཉི་མ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ལོ་སྤྱི་ལོ་2022ཀྱི་ལོ་གསར་དེ་ལ་ཁྱེད་དང་ཁྱེད་རྣམ་པའི་སྤུན་མཆེད་ནང་མི་ཡོངས་ལ་ནད་མེད་ཚེ་རིང་ཡོང་བ་དང་བཀྲ་ཤིས་པ་དོན་འགྲུབ་པ་ཕུན་སུམ་ཚོགས་པའི་སྨོན་ལམ་ཞུ་གི་ཡོད། ཐུགས་རྗེ་གནང་། ཚང་མ་ལ་ལོ་གསར་བཀྲ་ཤིས་བདེ་ལེགས། ང་སྤྱི་སེམས་ཚོགས་པའི་ཚོགས་མི་ལྷ་མོ་ཆོས་སྒྲོན་ཡིན་ལ། དེ་རིང་ནས་ང་ཚོ་བོད་པའི་ལོ་གསར་འདི་འགོ་བཙུགས་ཀྱི་ཡོད་རེད་ལ། དེ་ནས་རྒྱལ་སྤྱིའི་ལོ་གསར་འདི་འགོ་བཙུགས་ནས་ང་ཚོ་ཟླ་བ་གཉིས་འགྲོ་ཚར་ར། ཨ་ནི་ཟླ་བ་གཉིས་འགྲོ་ཤོར་བ་རེད་ལ། ང་ཚོ་མི་ཁ་ཤས་ཅིག་ཡང་སོ་སོ་ལོ་གསར་ལ་སེམས་ཤུགས་གསར་བ་རེད། ཨ་ནི་སོ་སོ་དམིགས་ཡུལ་གསར་བ་རེད། དེ་འདྲའི་རོ་འཆར་གཞི་སྒྲིག་མེད་པ་ནས་གལ་ཡོད་མ་རེད་བསམ་གྱི་འདུག་ར། དེ་རིང་ནས་ང་ཚོ་ཨ་ནི་འཆར་གཞི་སྒྲིག་ཡ་དང་ལོ་གསར་ལ་ཨ་ནི་སེམས་ཤུགས་གསར་བ་སོ་སོ་ལ་སྤྲད་དེ་གལ་ཆེན་པོ་མཐོང་གི་འདུག་སེམས་ཀྱི་འཕྲོད་བསྟེན་ཆ་ནས་ཡིན་པ་ཡིན་ན་ཨ་ནི་ང་ཚོ་བོད་པ་མང་པོ་ཅིག་སོ་སོ་སེམས་ཀྱི་དཀའ་ངལ་དེ་ཨ་ནི་སེམས་ལ་ཉར་བསྡད་དགའ་བོ་ཡོད་ར། ང་ཚོ་བོད་པ་མང་པོ་ཅིག་ཤེས་དགོས་མ་རེད་ར། ཨ་ནི་འོན་ཏེ་ད་སེམས་ཀྱི་དཀའ་ངལ་དེ་ཚོ་སོ་སོའི་གྲོགས་པོ་གྲོགས་མོ་ཡིན་ན་རེད། ནང་མི་ཡིན་ན་རེད། དེ་ཚོ་ལ་བཤད་པ་ཡིན་ན་ཨ་ནི་ཕན་ཐོགས་ཆེན་པོ་དང་། ཉན་མཁན་དེ་ནས་བཟོད་སྒོམ་བྱས་ནས་ཉན་དང་རོགས་པ་གང་ཐུབ་ཐུབ་བྱས་དེ་ནི་དཔེ་གལ་ཆེན་པོ་མཐོང་འདུག་ར། ང་ཚོ་སེམས་ཀྱི་ན་ཚ་དེ་ཡང་སྣང་མེད་བཏང་བཞག་དང་འདི་རོ་གལ་མ་རེད་ར། ང་ཚོ་ལུས་ཀྱི་ན་ཚ་རོ་ཡིན་ན་གལ་སྲིད་རྐང་པ་རོ་ཆག་ཡིན་ན་རེད། ལག་པ་རོ་ཆག་ཡིན་ན་རེད། མགོ་རོ་ན་ཡིན་ན་ང་ཚོ་མགོ་སྨན་རོ་ཟ། ལག་པ་ལ་ཅིག་སྒར། དེ་ཚོ་བྱས་ནས་ང་ཚོ་དྲག་འགྲོ་གི་ར། ཡིན་ནའང་ང་ཚོ་སེམས་ཀྱི་དཀའ་ངལ་དེ་སོ་སོའི་སེམས་ནང་ག་ཚོད་མང་ང་ཉར་ན་དེ་ག་གི་སོ་སོ་ལ་ལྗིད་ཁོག་ཚ་དང་སོ་སོ་ལ་དཀའ་ངལ་མང་ཡོང་གི་རེད་ར། འོན་ཏེ་ད་ང་ཚོ་ད་ལོ་ལོ་འདི་འགོ་བཙུགས་ནས་བྱས་ནས་ང་ཚོ་བོད་པའི་ནང་ལོགས་ལ་ནི་སེམས་ཀྱི་འཕྲོད་བསྟེན་སྐོར་ལ་ནི་དོ་སྣང་མང་བྱས་དང་འདི་སྐོར་ལ་སྐད་ཆ་མང་བཤད་ཀྱི་རེ་བ་དང་སྨོན་འདུན། བཀྲ་ཤིས་བདེ་ལེགས། Hi everyone, this is Karma. I hope you all are doing well and I wish you all very happy Losar. And here's a reminder to be kind to yourself. བཀྲ་ཤིས་བདེ་ལེགས། ཚང་མ་ལ་ལོ་གསར་བཀྲ་ཤིས་བདེ་ལེགས། ནི་ང་སྤྱི་སེམས་ཚོགས་པའི་ཚོགས་མི་རྣམ་གྲོལ་ཡིན། ཨ་ནི་ད་ད་ལོ་ལོ་གསར་བ་འདི་དང་སྟབས་བསྟུན་ནས་ནི་གུས་མོ་ངའི་རེ་བ་ལ་ནི་ང་ཚོ་མི་ཚང་མས་སོ་སོའི་སེམས་ཀྱི་འཕྲོད་བསྟེན་ལ་དོ་སྣང་གང་མང་མང་གནང་ཐུབ་པའི་ཅིག་ཆེད་དུ་ནི་སོ་སོས་དཀའ་ལས་བརྒྱབ་ན་གལ་ཆེན་པོ་མཐོང་གི་འདུག་ད་ད་ལོ་འདི་ནང་ལ་སོ་སོས་སོ་སོ་ལ་བརྩེ་བ་སྤྲད་ཡ་བརྗོད་ར། ང་ཚོ་མི་ཚང་མས་མི་གཞན་པ་ལ་ཕར་བརྩེ་བ་སྤྲད་དགོས་ར། ད་སོ་སོས་སོ་སོ་ལ་བརྩེ་བ་སྤྲད་འདི་གལ་ཆེན་པོ་ཡོད་དུས་ཙམ་པ་སོ་སོས་སོ་སོ་ལ་བརྩེ་བ་སྤྲད་འདི་ད་འདི་ཧང་སང་དཀའ་ལས་ཁག་པོ་འདྲ་ཡོད་མ་རེད་ཡ། ད་སོ་སོས་ང་ཚོ་ཚང་མ་ཉི་མ་ཉི་མ་ན་བྱེད་དགོས་བསམ་མེད། ད་སོ་སོས་ཅིག་སྒྲུབ་དགོས་བསམ་མེད་དེ་ཡོད་དུས་ཙམ་པ། ད་འདི་ཚོ་སྒྲུབ་དུས་ཙམ་པ་ལ་མཚམས་རེ་སྒྲུབ་ཀྱི་རེད། མཚམས་རེ་སྒྲུབ་ཀྱི་མ་རེད་ར། སྒྲུབ་དུས་ཙམ་པ་ལ་ཨོ་ད་རིང་ངས་འཇོན་སོང་། ད་རིང་ངས་འདི་བྱེད་ཐུབ་སོང་བསམ་ནས་སོ་སོས་སོ་སོ་ལ་བསྔགས་བརྗོད་བྱས་བརྗོད་ར། འོ་དེ་འདྲའི་འདྲ་བོ་བྱས། ཨ་ནི་སོ་སོས་སོ་སོ་ལ་མཚམས་རེ་ཡག་པོ་བྱུང་བ་དང་ཨོ་ད་ཁྱོད་ད་རིང་ཡག་པོ་བྱུང་སོང་། ད་རིང་ངས་འགྲུབ་སོང་བསམ་ནས་ད་སོ་སོས་སོ་སོ་ལ་བསྔགས་བརྗོད་བྱས་བརྗོད་ར། དེ་འདྲས་བྱས་ད་སོ་སོས་སོ་སོ་སྒྲུབ་རྒྱུ་དེ་ཚོ་ལ་མཐོང་སྤྲད་དེ་ཚོ་གལ་ཆེན་པོ་མཐོང་གི་འདུག་འོ་དེ་ལོ་གསར་བ་འདི་ནང་ལ་མི་ཚང་མ་ལོ་ནི་བྱ་བ་ལམ་འགྲོ་ཡོང་བ་དང་སོ་སོས་སོ་སོ་ལ་བརྩེ་བ་མང་སྤྲད་རོགས་གནང་། ཚང་མ་ལ་བཀྲ་ཤིས་བདེ་ལེགས། ལྷན་རྒྱས་སྐུ་ཁམས་བཟང་། ང་དགའ་ལྡན་སྤྱི་སེམས་ཚོགས་པའི་ཚོགས་མི་ཞིག་ཡིན་པས། ལོ་གསར་པར་ནད་མེད་ཚེ་རིང་དང་བྱ་བ་ལམ་འགྲོ། ཕན་ཚུན་འཆམ་མཐུན་དང་འཛམ་གླིང་ཞི་བདེར་ཡོང་བའི་བཀྲ་ཤིས་སྨོན་འདུན་དང་བཅས་པས། དེ་ཡང་སོ་སོའི་རང་ཚུགས་ཕྱི་ལ་དབྱིངས་ཙམ་མ་ཡིན་པར་ནང་སེམས་ཀྱི་འཕྲོད་བསྟེན་དང་། སེམས་ཁམས་རིག་པའི་ཐོག་དོ་སྣང་བྱེད་རྒྱུ་ཧ་ཅང་གལ་འགངས་ཆེ་བས་ཚང་མས་ཐུགས་སྣང་གནང་རོགས། བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ཚང་མ་ལ་ལོ་གསར་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་ཡས་དང་། ང་སྤྱི་སེམས་ཚོགས་པའི་ཚོགས་མི་ཐག་གཅོད་ཡིན། ད་རིང་འདི་ནས་དུས་ཚོད་ཐུང་ཐུང་ཅིག་ལེན་པའི་ཐོག་ནས་སེམས་ཁམས་རིག་པ་དང་འབྲེལ་བའི་གནད་དོན་སྙིང་བསྡུས་ཅིག་ཞུ་འདོད་བྱུང་སོང་། དེ་ཡང་སེམས་ཁམས་རིག་པ་ལྷག་པར་ནང་པ་སངས་རྒྱས་པའི་སེམས་ཁམས་རིག་པའི་དམིགས་ཡུལ་གཙོ་བོ་ནི། སེམས་གྲུབ་ཚུལ་གྱི་རྒྱུ་ཆའི་ཐོ་གཞུང་བཟོ་རྒྱུ་དེ་འདྲ་མིན་པ་མ་ཟད། སེམས་ཀྱི་བྱ་བ་བྱེད་ཚུལ་ཇི་ལྟར་ཡིན་མིན་འགྲེལ་བརྗོད་བྱེད་ཆེད་ཀྱང་མ་ཡིན། ནང་པའི་སེམས་ཁམས་རིག་པའི་དོ་ཁུར་བྱེད་ས་གཙོ་བོ་ནི། སེམས་ཁམས་དང་སྡུག་བསྔལ་སྤྱི་དང་། སེམས་ཁམས་དང་མྱོང་ཚོར་གྱི་སྡུག་བསྔལ་དེ་དག་བཅོམ་ནས་དེ་དག་ལས་རྒྱལ་རྒྱུ་དེ་ཡིན། ཐུགས་རྗེ་གནང་། ས་ཕྱོགས་གང་སར་བཞུགས་པའི་བོད་རིགས་སྤུན་ཟླ་ཡོངས་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས། ངའི་མིང་ལ་ཡང་མེ་ཏོག་ལྷ་མོ། ང་རང་སྤྱི་སེམས་ཚོགས་པའི་ཚོགས་མི་ཅིག་ཡིན། དེ་རིང་ཉིན་མོ་བཟང་པོ་དེ་སྟབས་བསྟུན་ནས་ང་ག་རེ་ལབ་འདོད་བྱུང་ལབ་ན། སོ་སོ་མི་ཚེ་ནང་ལོགས་ལ་དཀའ་ངལ་ཆེ་ཆུང་ག་རེ་ཡིན་ནའི་འཕྲད་སྲིད་རེད་ཡོ། འོ་འདི་འཕྲད་དུས་ཙམ་པ་སོ་སོ་གི་ཕྱི་ནང་གསལ་ཕ་མ་སྤུན་མཆེད་རེད། དགེ་བའི་བཤེས་གཉེན་གྲོགས་པོ་གྲོགས་མོ་སུ་འདྲ་ཅིག་ལ་ཡང་གསུང་ཐུབ་ན་ཡག་པོ་རེད་བསམ་གྱི་འདུག་ར། ག་རེ་ལབ་ན་སོ་སོ་གི་དཀའ་ངལ་དེ་སོ་སོ་གཅིག་པོ་ཡིས་ཉར་མ་བསྡད་པ་བྱས། སོ་སོ་གི་ཕྱི་ནང་གསལ་ཅིག་ལ་ཕར་གསུང་དུས་ཙམ་པ་ཕར་ཕྱོགས་ཀྱིས་སོ་སོ་ལ་རྒྱབ་སྐྱོར་གནང་གི་རེད་ལ། ཨ་ནི་ང་ཚོའི་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ག་དུས་ཡིན་ནའི་ག་རེ་གསུང་གི་ཡོད་ལབ་ན། སོ་སོ་ས་ཕྱོགས་ག་པར་ཕེབས་པ་ནས་མི་གཞན་པ་ཅིག་ལ་ཕན་མ་ཐོགས་ནས་གནོད་མ་སྐྱེལ་ཡ་དང་། སོ་སོ་གི་སེམས་ལ་བདེ་སྐྱིད་ཆེ་ཤོས་དེ་ག་དུས་ཡིན་ནའི་མི་གཞན་པ་ཅིག་ལ་སེམས་བཟང་པོ་གནང་ཡ་དང་། མི་གཞན་པ་ཅིག་ལ་རོགས་རམ་གནང་ཡ་དང་ཚང་མ་བྱེད་པ་ཡིན་ན་སོ་སོ་ལ་སེམས་ལ་བདེ་སྐྱིད་ཆེ་ཤོས་དེ་བསྐྲུན་གྱི་ཡོད་པ་བྱས། སོ་སོ་ཡི་ཐུགས་ལ་དགོངས་ནས། མཐའ་དོན་དེ་ལ་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཡུན་རིང་བརྟན་པ་དང་། བོད་ཀྱི་བདེན་མཐའ་མྱུར་དུ་གསལ་བའི་སྨོན་ལམ་དང་བཅས་བོད་རྒྱལ་ལོ། ཨ་ནི་ཚང་མ་ལོ་ལོ་གསར་ལ་ཡང་བཀྲ་ཤིས་བདེ་ལེགས། Hello and Tashi Delek everyone. Chisem Foundation wishes you all a really happy Tibetan New Year. This new year, I would like to remind you all to make use of positive affirmations such as, I have faith in my abilities, I am strong in mind, body, and spirit. My diagnosis does not define me. These are some of the examples of positive affirmations that you can use to improve your self-esteem and also promote overall wellness.